འདི་ཡག་པོ་བྱུང་། འདི་ཡག་པོ་བྱུང་། ད་རང་ཤོག་བཀྲ་ཤིས་བདེ་ལེགས་ཚང་མ་ལ། ངའི་མིང་ལ་ཚེ་རིང་ཡིན། ང་ཆུང་ཆུང་ནས་དབྱིན་ཇི་སློབ་གྲྭར་ཕྱིན་པ་ཡིན། བོད་ཡིག་སྦྱང་བའི་གོ་སྐབས་རག་མ་བྱུང་། ད་དུང་འཇམ་དབྱངས་བོད་ཀྱི་རིག་གཞུང་ཆེད་སྒྲིག་ཁང་ལ་ཀ་ཁ་ནས་སྦྱངས་པ་ཡིན། འཇམ་དབྱངས་བོད་ཀྱི་རིག་གཞུང་ཆེད་སྒྲིག་ཁང་གིས་ཉི་མ་40གི་གུང་ཁྲན་འཛིན་གྲྭ་ཟླ་12ཀྱི་ཚེས་20ནས་འགོ་ཚུགས་ཀྱི་ཡོད་པ་ཧ་གོ་མ་བྱུང་། ང་འཇམ་དབྱངས་བོད་ཀྱི་རིག་གཞུང་ཆེད་སྒྲིག་ཁང་ལ་སླེབས་ནས་ཉི་མ་22ཕྱིན་སོང་། དེ་ལྟར་བོད་ཡིག་ཀློག་ཐུབ་པ་བྱུང་སོང་། བོད་སྐད་དང་ཕ་མའི་བཀའ་དྲིན་གྱིས་རྒྱབ་ཐུབ་ཀྱི་ཡོད། མ་འོངས་པ་ལ་ཡང་འཇམ་དབྱངས་བོད་ཀྱི་རིག་གཞུང་ཆེད་སྒྲིག་ཁང་ལ་གཅུང་མོ་ཁྲིད་ནས་བོད་ཡིག་སྦྱང་ག་ཡོང་ངེས་ཡིན། བོད་ཡིག་སྦྱང་བའི་གོ་སྐབས་བཟང་པོ་གནང་བ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡོད། བའོ། བའོ་ར་ཏ་བཏགས་རྟ། རྩ་འགྲེང་བུ་རྩེ། རྩེ། ལ། ལ་ཏ་བཏགས་ལྟ། ན་ལྡན། བརྩེ་ལྡན། ཁ་ཡ་བཏགས་ཁྱ། ཁྱ་འགྲེང་བུ་ཁྱེ་ད་ཁྱེད། ཀ་ཡ་བཏགས་ཀྱ། ཀྱ་གི་གུ་ཀྱི། ཁྱེད་ཀྱིས། མའོ་ཁ་ཡ་བཏགས་ཁྱ། ཁྱ་འགྲེང་བུ་ཁྱེ་ན་མཁྱེན། ར་བ་རབ། མཁྱེན་རབ། བ་ན་རོ་བོ་ད་བོད། ས་འགྲེང་བུ་སེ་ར་སེར། འོད་ཟེར། ག་ཡ་བཏགས་གྱ། གྱ་གི་གུ་གྱི་ས་གྱིས། བའོ། ད་ག་བདག་བ་ལ་བཏགས་བླ། ལ་ན་རོ་ལོ། བ་གི་གུ་བི། བདག་བློས། ཏ་གི་གུ་ཏི། མ་ཞབས་ཀྱུ་མུ་ག་མུག་གཏི་མུག་མ་ཞབས་ཀྱུ་མུ་ན་མུན་པ། མུན་པ། ར་བ་རབ། བའོ་ས་ལ་སེལ། རབ་གསལ། ང་ས་ངས། བའོ་ཀ་ཧ་བཀའ། ད་ང་བདག་བའོ་ས་ཏ་བཏགས་སྟ། ཏ་ན་བསྟན། བའོ་ཅ་ན་རོ་ཅོ་ད་ཅོད། བསྟན་བཅོས། གའོ་ས་ཞབས་ཀྱུ་སུ་ན་གསུངས། ལ་ཞབས་ཀྱུ་ལུ་ག་ས་ལུགས། ར་ཏ་བཏགས་རྟ། ཏ་ན་རོ་ཏོ། པ། ཧ། ཧ་འགྲེང་ཧ་གི་གུ་ཧི། རྟོགས་པ་ཡིན། པ་ལ་བཏགས་པླ། ལ་ན་རོ་ལོ། ག་ར་བཏགས་གྲ། གྲ་ན་རོ་གྲོ་ས་གྲོས། བློ་གྲོས། ས་པ་བཏགས་སྤ། པ་ན་རོ་པོ། བ་ས་སྤོབས། པས། སྤོབས་པས། ཧ་གི་གུ་ཧི། ས་ང་བཏགས་སྔ། ང་སྔངས། པ་སྔངས་པ། ས་ཅ་བཏགས་སྕ། ལ་ཅལ། ད་ཞབས་ཀྱུ་དུ། ཅལ་དུ། གའོ་ས་ན་རོ་སོ་ལ་གསོལ། ཅལ་དུ་གསོལ། བརྩེ་ལྡན་ཁྱེད་ཀྱིས་མཁྱེན་རབ་འོད་ཟེར་གྱིས། བདག་བློའི་གཏི་མུག་མུན་པ་རབ་བསལ་ནས། བཀའ་དང་བསྟན་བཅོས་གསུང་ལུགས་རྟོགས་པ་ཡི། བློ་གྲོས་སྤོབས་པའི་སྣང་བ་ཅལ་དུ་གསོལ། ཐུགས་རྗེ་གནང་།